དང་པོ་དེ་ལ་ངས་ཀྱི་ང་རང་ཚོ་བོད་ཀྱི་གནས་སྟངས་དེ་ཛ་དྲག་ཆགས་ར། བོད་མི་གི་གནས་སྟངས་དེ་ཐབས་སྐྱོ་བོ་ཆགས་པའི་དུས་ཚོད་དེ་ལ་ར། དངོས་གནས་ཀྱི་ང་ཚོའི་གི་གཞོན་སྐྱེས་དེ་ཚོ་སྔོན་མ་ཡིན་ན་སོ་སོའི་གི་སེམས་པ་ནང་ལ་བློ་འཚབ་ཏོག་ཙམ་ཡོད། མ་འོངས་པའི་ང་ཚོའི་གི་སོན་རྩ་དེ་ཚོའི་གི་ག་འདྲས་བྱེད་ཀྱི་ཡོད་ན་བསམ་ནས་ར། ཡིན་ནའི་ད་རིང་ཁྱེད་ཚོའི་གི་ལས་འགུལ་སྤེལ་སྟངས། ད་རིང་གི་འགན་འཁྱེར་སྟངས། ད་རིང་གི་འགོ་ཁྲིད་སྟངས་དེ་མཐོང་དུས་ར། དངོས་གནས་ཀྱི་ར། ང་ཚོའི་མ་འོངས་དེ་གྱོང་མི་འདུག་ཨ། ང་ཚོ་བོད་དེ་གཏོང་ས་མ་རེད་ཨ་བསམ་ཡ་དེ་འདྲས་ཀྱི་ཚོར་བ་ཞིག་སླེབས་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རང་ཚོ་ལ་སྤོབས་པ་ཡོད། ཨ་ནི་རེ་བ་ཡོད་ར། ཨ་ནི་འདི་ནང་བཞིན་རྒན་པ་མང་པོ་ཞིག་གིས་འགན་འཁྱེར་གྱི་འདུག་རྒན་པ་ཁ་ཤས་རྟག་པར་རེ་ཞིག་འགྲོ་གི་འདུག་ཐུགས་རྗེ་ཆེ། སོ་སོའི་གནས་ཀྱི་གང་ཡོང་ཡོང་ཡོང་གི་ཡོད་ར། ཡིན་ནའི་གི་མཚམས་མཚམས་དཀའ་ངལ་དེ་ཞིག་འཕྲད་ཀྱི་འདུག་ར། ཡིན་ནའི་གི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན་ངེས་ཀྱི་ར། ད་འདི་ནང་བཞིན་ང་ཚོའི་གི་བོད་ནང་ལ་ཨ་ནི་རྒྱ་མི་གི་ར་ད་ཐབས་ཤེས་མེད་པ་མ་གཏོགས་ཡོད་རྒྱུ་ཚང་མ་བེད་སྤྱོད་བྱེད་དགོས་ར། ད་བོད་མི་རྩ་མེད་བཏང་ཡ་རེད། ཨ་ནི་རིག་གཞུང་ཆོས་སྐད་ཡིག་ད་ཚང་མ་རྩ་མེད་བཏང་གི་ཡོད་ར། ད་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་གཅིག་དང་ཕྱེད་ཀ་ཡོད་ན་དེ་འདྲ་ཅིག་མ་ཞིག་ཡོད་མ་རེད། མང་ན་གཉིས་ལ་ཤོད་ར། ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། མ་འོངས་བོད་གནས་མ་གནས། མ་འོངས་བོད་ཀྱི་རིག་གཞུང་གནས་མ་གནས། སྐད་ཡིག་གནས་མ་གནས། མི་རིགས་འདི་གནས་མ་གནས་དེ་ང་ཚོ་སྒང་ལ་སླེབས་སོང་ཨ་བསམ་ནས། དོགས་འདྲི་ཆེན་པོ་ཅིག་སླེབས་སོང་ཨ་བསམ་ནས་ང་རང་གི་ཚོར་བ་དེ་འདྲ་ཅིག་བྱུང་ར། བོད་ལ་ཡིན་ན་སྐད་ཡིག་འདི་བེད་སྤྱོད་བྱེད། ནང་ལ་བོད་སྐད་རྒྱབ། བོད་ཡིག་བྲིས། བོད་དོན་ལ་བཤད། གསུང་ཆོས་དེ་འདྲ་གནང་བྱས་ན་ད་བཙོན་ཁང་ལ་འགྲོ་ཡ་དང་ཤི་འགྲོ་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། ཕྱི་ལོགས་ལ་ང་ཚོ་བོད་སྐད་རྒྱབ་ན་རྡུང་ཡོང་མཁན་མི་འདུག་ར། བོད་ཡིག་བྲིས་ན་བཙོན་ཁང་ལ་འཇུས་འགྲོ་མཁན་མི་འདུག་བསད་ཡོང་མཁན་མི་འདུག་ང་ཚོའི་གི་ར། ད་དཀའ་ལས་གཅིག་རྒྱག་དགོས་ཡ་གི་དུས་ཚོད་ཅིག་སླེབས་འདུག་བསམ་གྱི་འདུག་ར། རྒྱ་མི་གིས་སློབ་གྲྭ་སྒོ་རྒྱག་གི་ཡོད་རེད་ར། ཕྱི་ལོགས་ལ་ང་ཚོ་སློབ་གྲྭ་སྒོ་ཕྱེ་ན་འགྲིག་གི་འདུག་བསམ་གྱི་འདུག་ངའི་མི་ཐོག་ལ་ཆ་བཞག་ཡིན་ན་ར། ཕ་མས་ཀྱིས་བོད་ཡིག་མ་ཤེས་མ་ཤེས། ང་ཚོ་དབྱིན་ཇི་སྦྱང་དགོས་འདུག་ཧིན་དི་སྦྱང་དགོས་འདུག་བོད་ཡིག་སྦྱང་དགོས་འདུག་ར། ཁྲ་ལ་ཕྲན་བུ་ཏིས་ཏིས་ཏིས་མ་ཤེས། ཚང་མ་མཐར་འཁྱོལ་བ་ཅིག་མེད། དྲང་པོ་ང་རང་ལ་ཆ་བཞག་ན། འདི་ནང་བཞིན་ངའི་མི་ཐོག་དེ་ལ་དེ་འདྲས་འགྲོ་གི་ཡོད་རེད་བསམ་གྱི་འདུག་ཁ་རེ་ཟུང་རེ་ཟུང་མ་ཤེས། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་བོད་ཡིག་མཐར་ཕྱིན་པ་དང་མཐར་འཁྱོལ་བ་མང་པོ་ཅིག་ཡོད་རེད། འགན་འཁྱེར་ཡ་དུས་ཚོད་ཞིག་སླེབས་འདུག་དྲན་གྱི་འདུག་ངའི་རེ་བ་ཡིན་ར། ག་ཅི་ནས་སུ་ལ་ཞུ་གི་ཡོད་ང་ཧང་མེད། ས་ཆ་ཏིས་གནས་སྟངས་ཡག་ག་ལ་ཡོད་ན་ར། གླ་ཆ་འགྲོ་ཏིས་ལེན་ནས་འགྲིག་གོ་རེད་ར། མེད་ས་ལ་ཡོད་ན་ར། ཅིག་དང་བླངས་ཀྱི་ཐོག་ནས་བདུན་ཕྲག་གཅིག་ལ་ཆུ་ཚོད་གཅིག་གཉིས་ཅིག་ང་ཚོས་ཚང་མ་ལ་སྤྱི་ཁང་འདྲ་བོ་ཅིག་ཡོད་རེད། ས་ཆ་ཚང་མ་ལ་ཚོགས་ཁང་འདྲ་བོ་ཅིག་ཡོད་རེད། དེ་འདྲ་ཅིག་ལ་བསླབ་ཐུབ་ས་མ་རེད་པས་ལབ་ནས། ང་རང་ཡིན་ན་སྦྱང་ཡས་ཀྱི་འདོད་པ་ཡོད། སོ་སོའི་བུ་ཕྲུག་ལ་ཡི་བསླབ་ཡས་འདོད་པ་ཡོད། རྗེས་མ་སྤུ་གུ་སྤུ་གུ་ལ་ཡི་ངའི་རྨོ་མོ་ཆ་ནས་ཀྱི་ངས་བསླབ་ཡས་ཀྱི་འདོད་པ་དང་ང་རང་འདི་རང་ཐབས་ཤེས་བྱེད་ཀྱི་ཡིན་ཟེར་བ། ཨ་ནི་ཚང་མས་ཀྱི་འདི་ཐོག་ལ་ཀྱི་ཅིག་ཡང་ཤུགས་ཅིག་སྐྱོན་དགོས་འདུག་ལབ་ནས་དེ་འདྲས་ཅིག་ལས་འགུལ་ཅིག་སྤེལ་ན་ཡག་པོ་ཡོང་ས་རེད། སེམས་ཕུགས་དང་སེམས་ནང་གི་སྐད་ཆ་རང་ཡིན། ཨ་ནི་ཕོག་འགྲོ་ཡ་དང་གནོད་འགྲོ་ཡ་གང་མེད་དྲན་གྱི་འདུག་ཐུགས་རྗེ་ཆེ་གནང་།